ཡུལ་ཚོ་འདི་ནི་ཁམས་པའི་རིག་གནས་ཀྱི་དཀྱིལ་སྙིང་དུ་གྲགས་པའི་སྡེ་དགེའི་རྫོང་ཁོངས་སུ་གཏོགས། གནས་འདི་ན་བོད་ཀྱི་རིག་གནས་སྤྱི་དང་། སྒོས་སུ་སྲོལ་རྒྱུན་ལག་ཤེས་ཀྱི་རྒྱུན་ཐག་ཟམ་མ་ཆད་པར་མུར་གནས་ཡོད་པས་ན། སྐྱེ་བོ་ཀུན་གྱིས་ས་ཆ་འདི་ལ་ཀྲུང་གོའི་བོད་རིགས་སྲོལ་རྒྱུན་ལག་ཤེས་སྒྱུ་རྩལ་གྱི་ཕ་ས་ཞེས་བསྔགས་པར་བྱེད། ཐོག་མར་ངེད་ཚོ་ཕ་རྒན་གྱིས་འདི་ཁང་པ་འདི་ཇུས་འགོད་བྱས། དེ་འདྲ་ཆ་ཤས་ག་དུ་ངས་མཛད་ཡིན། དེ་འདི་རང་ལས་ཡང་དཔེ་ཆ་གོ་ས་ཆི་གིས་མཛད་ཡིན། དེ་ཡང་མ་རྩ་ང་དུས་ཆེན་གང་ས་ཆ་ས་གནས་གང་སོང་ན་ཚུར་བཙལ་འདུག་དཔེ་ཆ་མང་པོ་ཞིག་ཉོ་ལ་ཁྱིམ་ནང་ཁུར་ཐལ། དེ་ཡང་མ་གཞི་བྱ་བ་ག་འདྲ་ཅིག་སྒྲུབ་ན་ཆེ་ཆུང་ག་འདྲ་ཅིག་ཡིན་ན་དུས་རྒྱུན་དུ་མུ་མཐུད་ནས་སློབ་གྲྭ་ནང་ཡོད་ན་འདྲ་མེད་ན་འདྲ་མུ་མཐུད་ནས་སློབ་སྦྱོང་བྱེད་རྒྱུ་དེ་རྩ་ཆེ་པོ་ཅིག་རེད་བསམ། ཟླ་བ་སྒྲོལ་མ་ནི་སྡེ་བ་འདིའི་ནང་གི་ལག་ཤེས་པ་ཞིག་མ་ཡིན་པར། སློབ་ཆེན་སློབ་མ་ཞིག་ཡིན། 2017་ལོར། ཁོ་མོས་སློབ་ཆེན་ནས་ཚོང་ལས་དང་དོ་དམ་སྐོར་གྱི་ཆེད་ལས་སྦྱངས་ཏེ་སློབ་མཐར་ཕྱིན་རྗེས། ཕྱིར་རང་གི་ཕ་ས་ཕ་ཡུལ་འདིར་སྙེག་ཡོང་སྟེ། ཕ་ཡུལ་གྱི་ཕྱིར་ཡོད་པའི་སྲོལ་རྒྱུན་ལག་ཤེས་རིག་གནས་འདི་དག་རྒྱུན་འཛིན་དང་། དུས་རབས་དང་འཚམ་པའི་ཐོན་ལས་ཅན་དུ་འགྱུར་བར་ནུས་པ་འདོན་བཞིན་ཡོད། ད་ང་ལོ་10་ཚར་རེ་ཚར་རེ་སྣ་བན་འགོ་བཙུགས་ལས་སློབ་གྲྭ་སོང་ཟེར། དེ་དུས་སྡེ་དགེ་རྫོང་ཐོག་ནས་ཉེ་ལམ་ཨ་ཤུ་གཅིག་དེ་ནང་ལས་སྡེ་དགེ་རྫོང་གི་སློབ་ཆུང་ནང་ལ་དགེ་རྒན་བོད་ཡིག་དགེ་རྒན་ར་དེ་ནས་འགོ་བཙུགས་ལས། ད་ང་ལོ་སློབ་གྲྭ་འགོ་བཙུགས་རྒྱུ་ལོ་8་ས་ཆད་སོང་ཟེར་ར་དེ་ལོ་རིམ་གཉིས་པ་ནས་འགོ་བཙུགས་ལས་སློབ་ཆུང་སོང་ཟེར། ལོ་རིམ་གཉིས་པ་ནས་བྱས་ནས་ལོ་རིམ་བཞི་པ་བར་བྱུང་ལ་ལོ་རིམ་བཞི་པ་རུ་ཚར་དུས་ད་ང་ལོ་14་རུ་ཚར་ལ་ར་དེ་དུས་ལོ་8་ས་ཆད་དུ་ཟེར་དེ་སྨན་རི་ན་ཐད་ཀ་ལ་སློབ་སྦྱོང་བྱས། དེ་སྨན་རི་ན་ལོ་3་སྦྱོང་ཚར་འདུག་དེ་ཟི་ལིང་ལ་དགེ་ཐོན་སློབ་གྲྭ་ནང་ལ་ལོ་4་སྦྱོང་ཡིན། གཙོ་བོ་དབྱིན་ཇི་ཆེད་སྦྱོང་བྱས། དེ་ལོ་4་སྦྱོང་ཚར་འདུག་2013་ལོ་17་ལོ་ལ་ཕྱི་རྒྱལ་ལ་སློབ་སྦྱོང་བྱས། གཙོ་བོ་ཆེད་སྦྱོང་བཟོ་རྒྱུ་ཚོང་ལས་ཤིག་ཟེར་ཟེར། ངས་ཁ་ཚོན་ཟེར་ཡིན་འགྲོ་ལི་མ་བླུགས་ཚར་དུས་ད་འདི་ལག་གི་རྒྱ་ལས་མདོག་ཞིག་འདི་དཔེ་བཟོ་དུས་དཔེ་ཕལ་ཆེར་ཚར་30་ཙམ་བཀན་འགྲོ། དང་པོ་འཇམ་པོ་བཟོ་དེ་དེའི་ཐོག་ལ་བྱེ་མ་བཀན་དེ་དེ་འདྲ་ཞིག་འདི་ཚར་རེ་ཚར་དུས་ཕལ་ཆེར་པ་པ་30་ཙམ་ཅིག་རེད་བསམ་གི་ལེ། གཅིག་གཉིས་གསུམ་བཞི་ལྔ་དྲུག་ཟླ་བ་སྒྲོལ་མའི་ཨ་ཕ་ནི་ཁམས་རྫོང་སར་གྱི་ས་ཆ་འདིར་སྐད་གྲགས་ཡོད་པའི་ལག་ཤེས་རྒྱུན་འཛིན་པ་ཞིག་ཡིན། ད་ལྟ་ཟླ་བ་སྒྲོལ་མས་རང་གི་ཡོད་ཚད་རྒྱབ་ཏུ་བསྐྱུར་ནས། ཆེད་ལས་ཞེས་པའི་ཚོང་རྟགས་བཀོད་པའི་སྲོལ་རྒྱུན་ལག་ཤེས་རྒྱུན་འཛིན་དར་སྤེལ་གཏོང་སའི་ཀུང་སི་ཞིག་བཙུགས་ཡོད་ལ། ཀུང་སི་འདི་བཙུགས་པའི་དམིགས་ཡུལ་གཙོ་བོ་ཡང་། ཟླ་བ་སྒྲོལ་མས་ཆུང་དུས་ནས་ཕ་ཡུལ་ཕྱོགས་ཀྱི་སྲོལ་རྒྱུན་ལག་ཤེས་འདི་དག་ལ་འདོར་དུ་མེད་པའི་བག་ཆགས་ཟབ་པས། ཁོ་མོས་ཕ་ཡུལ་གྱི་སྲོལ་རྒྱུན་ལག་ཤེས་ལ་བཅངས་པའི་ཐོག་མའི་སེམས་འདུན་དང་ཁ་འབྲལ་ཐབས་མེད་པ་ཞིག་ཡིན། ད་ངས་ལག་བཟོ་གི་སྐོར་ལས་ཀ་ལས་རྒྱུ་འདི་ང་ཕྱི་རྒྱལ་ལ་སློབ་གྲྭ་མ་འགྲོ་གོང་ནས་དེ་གི་དམིགས་ཡུལ་ཡིན། དེ་ཕྱི་རྒྱལ་ལ་སློབ་གྲྭ་ལ་ཆེད་སྦྱོང་བཟོ་རྩལ་དེ་གཙོ་བོ་ཆེད་སྦྱོང་ཚོང་ལས་ཀྱི་སྐོར་ཚོང་ལས་ཚོང་ར་ནང་ལ་སྤེལ་རྒྱུ་གི་ཆེད་སྦྱོང་བཟོ་རྒྱུ་དེའོ། དེ་མ་འོངས་པ་ཚུར་ཕ་ཡུལ་ནས་འོང་ལག་བཟོ་གི་སྐོར་ལ་བཟོ་དགོས་འདུག་བསམ་ཞིག་དེ་དམིགས་ཡུལ་དེ་རེད། 2011་ལོ་འདྲ་ཅིག་ཡིན་ན་རེད་ཀྱང་ངེད་ཚོ་ཕ་རྒན་གྱི་དེ་ལག་བཟོ་ཁང་ཡོད་རེད། དེ་ཡིན་ནའང་ངེད་ཚོ་གི་ཐོན་རྫས་དེ་ནང་ཕར་ཚོང་ར་ནང་ལ་ཕར་བཙོང་དགོས་ན་དཀའ་ངལ་མང་པོ་ཅིག་ཡོང་ཡོད་རེད། ངེད་ཚོ་གི་ལག་བཟོ་པ་ལག་པ་གི་བཟོ་ཚར་ཟིན་དེ་གི་ཐོན་རྫས་ནང་ལ་གོང་ཆེ་པོ་ཅིག་རེད་འགྲོ་རེད་ལེ། མ་ཁོ་ད་ཕར་འགྲོ་སོང་ཆེ་པོ་ཅིག་རེད། གལ་སྲིད་ཉིན་ནང་གི་ཐོན་རྫས་དེ་མུ་མཐུད་ནས་བོད་ཀྱི་ས་ཆ་ཡོང་གི་རྫོང་སར་ཕྱོགས་འདྲ་ཅིག་མུ་མཐུད་ནས་རྫོང་སར་ཕྱོགས་དག་ལ་བཙོང་དེ་ཡང་མིན་ན་སྡེ་དགེ་ཕྱོགས་ཡང་ན་བོད་ཕྱོགས་ཁེ་རེ་བཙོང་དགོས་ན་དེ་ཁྲོམ་ར་དེ་ཆུང་ཚ། ཐོན་རྫས་དེ་ཁེ་རེ་གོང་ཆེ་ཚ་བཙོང་དགོས་ན་དཀའ་ངལ་ཆེ་པོ་ཅིག་ཡོང་། ཟླ་བ་སྒྲོལ་མའི་ཨ་ཕ་ནི་སྲོལ་རྒྱུན་གྱི་ལྷ་སྐུ་བཞེངས་སྐྲུན་བྱེད་པ་ལ་ཤིན་ཏུ་བྱང་ཆ་ཐོབ་པས། ལི་མའི་ལྷ་སྐུ་འདི་དག་ཀྱང་ཟླ་བ་སྒྲོལ་མའི་ཨ་ཕས་གསར་བཞེངས་བྱས་པ་ཞིག་ཡིན། ལྷ་སྐུ་འདི་དག་ཡོངས་སུ་འགྲུབ་པ་ལ་གོ་རིམ་ངེས་ཅན་ཞིག་བརྒྱུད་དགོས། དེའི་ལག་ཤེས་འདི་ནི་སྔོན་མ་ནས་ན་འདི་ནང་ལུང་པ་ནང་དེ་ལས་ལམ་ཟེར་མི་གློག་ཟེར་མི་འདི་ཆ་རྐྱེན་ཅི་ཡང་ལ་མ་རེད། དེ་ནས་ཚོང་ལས་ཤིག་ཆ་སྒྲོག་དེ་གྲོང་མི་འགྲོ་ཐུབ་ལ་མ། དེ་ད་ལྟ་ནས་ཡིན་ན་ད་ས་གོ་གོ་ལ་དེ་དེ་ གཙང་གཅིག་འདྲ་ཞིག་རེད་ཚར་ལ་ར། དེ་ནས་ཅི་ལས་ན་ཉི་མ་ད་ལྟ་ནི་དེ་ལག་པ་ནང་ལྟ་ག་ཆོག་ལ་རེད། ས་གནས་ག་ལ་ཅི་ལས་སིང་གི་ས་གནས་ག་ལ་ཅི་འགྲོ་གི། དེ་ཁྱབ་བསྒྲགས་དུས་ཙམ་རེད་ལ། སྔོན་མ་འདྲ་ཡིན་ན་དེ་ཁྱབ་བསྒྲགས་ཟེར་སྤྲང་མོ་ཅི་འགྲོ་མ་འདིའི་ལུང་པ་གི་ཕུ་མདའ་རེད། འོ་དེ་ལས་རྗེས་སོང་གི་ད་ཕི་ཐག་རིང་པོ་ཆ་འདོད་ཡང་ཞིག་གང་ཟེར་ཡང་ཞིག་དེ་སོང་མ་ཤེས་ར་ཁྱབ་བསྒྲགས་སྤྲང་མོ་དུས་ཐོག་མ་ལ། བོད་ཀྱི་ལི་མ་བླུགས་བཟོའི་ལོ་རྒྱུས་ཁྲོད། མཁྱེན་ལི་མཛེས་རྩལ་ནི་སྙན་གྲགས་ཆེ་ཞིང་ལོ་རྒྱུས་རིང་བ་ཞིག་སྟེ། སྔོན་ནས་ད་ལྟའི་བར་རྒྱལ་ཁབ་ཕྱི་ནང་གི་མི་མང་པོ་ཞིག་གིས་དགའ་བསུ་དང་བསྔགས་བརྗོད་ཆེན་པོ་ཐོབ་ཡོད་པ་མ་ཟད། ཟླ་བ་སྒྲོལ་མའི་ཁྱིམ་རྒྱུད་འདི་ལ་མཚོན་ན། ཐོག་མ་ནས་མཁྱེན་ལིའི་བཟོ་རྩལ་གྱི་ལག་ཤེས་འདི་ལ་ལེགས་པར་བསླབས་ཤིང་། ད་ལྟ་ཁོ་མོའི་ཨ་ཕ་དང་ནུ་བོ་གཉིས་ཀྱང་མཁྱེན་ལིའི་ལག་ཤེས་ཀྱི་རྒྱུན་འཛིན་པར་གྱུར་ཡོད། ད་ང་ལོ་7་གོང་ནས་དེ་ནས་མཁྱེན་ལི་འདི་ལག་རྩལ་དེ་སྦྱོང་ཟེར། དེ་ད་50་གི་བར་དེ་བར་ལས་ཟེར། དེ་ནས་རྩ་རྒྱུ་སྔོན་མ་ད་ཕྱིར་མཁྱེན་ལི་ཞིག་ལག་རྩལ་མཐར་ཕྱིན་དགོས་ན་ནི་ལོ་ཕལ་ཆེར་12་ཚད་མ་སྦྱོང་ན་མཐར་ཕྱིན་ཐུབ་མ། ང་མཁྱེན་ལི་གི་རྒྱུན་འཛིན་ད་མི་རབས་བདུན་པ་རེད། ངའི་ཕ་འདྲ་ཡིན་ན་མི་རབས་དྲུག་པ། དེ་ང་ཆུང་དུས་འདྲ་ཡིན་ན་ལོ་6་ཚད་ཀྱི་ལ་ཕལ་ཆེར་འདི་གི་མཁྱེན་ལི་གི་ལག་རྩལ་འདི་སློབ་སྦྱོང་བྱེད་རྒྱུ་གི་གོ་སྐབས་དེ་ལེན་རེད། རྒྱུ་མཚན་འདྲ་ཅི་འདྲ་རེད་ཟེར་ན་ངའི་ཨ་ཕ་དེ་ཁོ་རང་ཁྱིམ་རྒྱུད་ཚང་མ་དེ་ཁོ་རང་འདི་མཁྱེན་ལི་གི་ལས་བཟོ་གི་རྒྱུན་འཛིན་མི་རབས་མི་རབས་དེ་འདྲ་ཞིག་ཁྱིམ་ཚང་ཅིག་རེད་དེ། དེ་ཡིན་དུས་དེ་ལས་ང་འདི་གི་མཁྱེན་ལི་གི་ལག་བཟོ་གི་རྒྱུན་འཛིན་དེ་གོ་སྐབས་དེ་རག་སོང་ཟེར། དེ་ང་འདྲ་ཡིན་ན་ཆུང་ཆུང་ཕལ་ཆེར་ལོ་6་ཚད་ཀྱི་ཕ་རྒན་མཉམ་དུ་ལ་དེ་ལས་མཁྱེན་ལི་གི་ལག་བཟོ་འདི་ལ་སློབ་སྦྱོང་བྱེད་སོང་ཡ་རེད། ཡིན་ནའང་དེའི་མཉམ་དུ་ལ་ད་སློབ་གྲྭ་སློབ་ཆུང་དེ་ནས་སློབ་འབྲིང་འདོན། སློབ་འབྲིང་འདོན་ཚར་རེད། དེ་ནས་སློབ་འབྲིང་མཐར་ཕྱིན་ཚར་དུས་དེ་ནས་ང་གི་དངོས་པོ་འདི་མཁྱེན་ལི་གི་ལག་བཟོ་འདི་ལ་གི་ལས་ཀ་དེ་འགོ་བཙུགས་ནས་ལས་ཟེར། མཁྱེན་ལིའི་ལག་ཤེས་ནི་ཐོག་མའི་དུས་སུ་ཆོས་ཕྱོགས་སུ་སྤྱོད་པའི་སྐུ་གསུང་ཐུགས་རྟེན་བཞེངས་ཚུལ་གྱི་སྲོལ་རྒྱུན་ལག་ཤེས་ཤིག་ཡིན། ཟླ་བ་སྒྲོལ་མས་རང་གི་ཁྱིམ་རྒྱུད་ཀྱི་ཐུན་མིན་ལག་ཤེས་འདི་མུ་རུ་རྒྱུན་བསྲིང་ཆེད། ད་ལྟ་ལྷ་ཆོས་མཆོད་ཆས་ཁོ་ན་ཙམ་མ་ཡིན་པར། དེང་རབས་ཀྱི་ཚོང་རའི་དགོས་མཁོ་དང་འཚམ་པའི་ཐོན་རྫས་གསར་བ་མང་པོ་ཞིག་གསར་སྐྲུན་བྱེད་བཞིན་ཡོད། ད་འདི་ནང་འདྲ་བྱས་ན་གཙོ་བོ་ཉོ་ཚོང་ཐོན་རྫས་རྒྱན་ཆ་གི་རིགས་ཀྱི་ཐོན་རྫས་རེད། འདི་ནང་ལ་ཤོང་རྒྱུ་ནང་ཚང་མ་སྐེ་རྒྱན་གྱི་རིགས། ད་འདི་འདྲ་བྱས་ན་ཉོ་ཚོང་གི་འདི་ངོ་སྤྲོད་ཀྱི་འདི་རེད། ཡི་གེ་རེད་ཡོད། འདི་ནང་ལ་རྒྱ་ཡིག་དང་དབྱིན་ཇི་གི་ངོ་སྤྲོད། དེ་མི་ཚད་འདི་ནང་ལ་ཤ་ལ་ཨ་ཝེ་མ་གཏོང་བ་གཉིས་ཡོད་རེད། ཨ་ཝེ་མ་གཉིས་ཀྱི་ནང་འདྲ་བྱས་ན་གལ་སྲིད་ན་གཅིག་གི་ནང་ལ་ཅི་རེད་ཟེར་ན་ཉོ་ཚོང་འདི་འདྲ་བྱས་ན་ཛམ་བྷ་ལ་ཟེར། ཛམ་བྷ་ལ་ངའི་ཤ་པོ་ཡིན་ཟེར་གྱི་གཏམ་རྒྱུད་དེ་ཉོ་ཚོང་རྒྱ་ཡིག་ནང་མར་བསྒྱུར་དེ་རི་མོ་ཐོག་ལ་བཀོད། དེའི་གི་གཏམ་དཔེ་དེ་ཉོ་ཚོང་ཡིག་ཐོག་ལ་ཡོད་ལ་དེ་འདི་འདྲ་ཞིག་ལས་འགྲོ་ཟེར། ད་འདི་འདྲ་བྱས་ན་དེ་གླུ་དབྱངས་འདི་གི་ཨ་ཝེ་མ་འདྲ་བྱས་ན་ད་འདི་ནང་ལ་ཐོན་རྫས་ཀྱི་ལས་ཀྱི་ལོ་རྒྱུས་བརྙན་ཐུང་ཐུང་ཐུང་རེ་རེད། མགོ་མགོ་མཐའ་མཐའ་ཁོ་ཚོ་ག་འདྲ་བསྒྲིགས་ཟིན་གི་ཟེར། ག་འདྲ་བརྗེས་ཟིན་གི། དངུལ་གི་ག་འདྲ་ཞིག་བཏང་ཟིན་གི་ཟེར། དེ་འདྲ་སྐར་མ་གཅིག་གཉིས་གཅིག་གི་ནང་དེ་ལས་དེ་གི་ལས་གཞི་དེ་མགོ་མགོ་མཐའ་མཐའ་བརྙན་ཐུང་རེ་རེ་ཡོད་ལ་རེད། ད་མཁྱེན་ལི་འདྲ་ཅིག་གཙོ་བོ་ཐོན་རྫས་འདྲ་མི་འདྲ་གསུམ་ཡོད་རེད། རུ་འདྲ་གི་ཐོན་རྫས། དེ་ཁྱིམ་ཆས་ཀྱི་ཐོན་རྫས་དང་ལི་མ་གི་ཐོན་རྫས་དེ་གསུམ། ད་ང་གི་གཙོ་བོ་བཟོ་རྒྱུ་འདྲ་ཅིག་ག་འདྲ་ཡིན་ཞེ་ན་དེ་གི་ལི་མ་གི་ཐོན་རྫས་ནང་རུ་ཁྲོམ་ར་ནང་ཕར་སྤེལ་རྒྱུ་དེ་དང་བཙོང་རྒྱུ་དེ་གི་ལས་འགན་གཙོ་ཆེ་བ་དེ་ཡིན། ད་ལྟ་ཡིན་ན་ཡང་དེ་ཉིན་གཙོ་གི་མཁྱེན་ལི་གི་ལི་མ་གི་ཐོན་རྫས་དེ་བརྒྱ་ཆ་80་ཡག་ད་ཚོང་ལས་དེ་ཁ་ཕྱོགས་གཏད་ས་རྒྱ་ནག་དང་ཕྱི་རྒྱལ་ནས་གཙོ་བོ་རེད། བརྒྱ་ཆ་80་ཡག་ད་ད་པེ་ཅིང་ཧྲང་ཧའེ་འདྲ། དེ་ཕྱི་རྒྱལ་ལ་རྒྱལ་ཁབ་ཁ་ཤས་ལ་དེ་འདྲ་ཞིག་བཙོང་རྒྱུ་འདྲ་གཙོ་བོ་དེ་རེད། ཉི་ནང་བོད་ཀྱི་ས་ཆ་སྐུ་འདྲ་གི་རིགས་ཁྱད་ཆོས་ཀྱི་རིགས་དང་བརྒྱ་ཆ་ཉི་ཚོང་མཁྱེན་ལི་གི་བཙོང་རྒྱུ་ནང་ཕལ་ཆེར་བརྒྱ་ཆ་10་ཡོད་ཀྱི་མ་རེད། 年轻人一直在为自己的这个家乡，一直在为自己传统的民族文化，做一些注入一些新的生命。那再次感谢。那接下来呢，就由我们来自甘孜州德格的达瓦卓玛，然后他会讲一些我们关于他的一个铜铸品牌青乐的故事。欢迎达瓦卓玛。 ཟླ་བ་སྒྲོལ་མ་ལ་མཚོན་ན་ཀུང་སི་འདིའི་ཐོན་རྫས་ཕྱིར་ཚོང་དང་དྲིལ་སྒྲོག་གི་འགན་གཙོ་བོ་འཁུར་ཡོད་ཅིང་། ཁོ་མོས་ཚོང་དོན་གྱི་ཆེད་ལས་སྦྱངས་ཡོད་པའི་ཁར། རྒྱ་བོད་དབྱིན་གསུམ་གྱི་སྐད་ལ་ཐོགས་རྡུགས་མེད་པས། རྒྱུན་པར་དེང་རབས་ཀྱི་ཐབས་ལམ་མང་པོ་བརྒྱུད་དེ། རང་ཉིད་ཀྱི་ཐོན་རྫས་མ་ཟད་པའི་ཕ་ཡུལ་ཕྱོགས་ཀྱི་ལག་ཤེས་པ་གཞན་དག་ལའང་རོགས་སྐྱོར་ཚུལ་གྱིས་དྲིལ་སྒྲོག་བྱེད་བཞིན་ཡོད། 这个麦穗的签到工坊里头工作的全职员工有接近40多名的全职员工，其中就是大部分很多是建档立卡的这个贫困户、脱贫户。然后我们这个工坊里头除了这个工艺美术大师，然后一个四川工匠，然后我们这里还有五名二级残疾人员。 ཅི་ཡོད་རེད། ད་ལག་བཟོ་གི་ལས་གཞི་གི་ཅ་ལག་དེ་ཚོང་ར་ནང་ཕར་འགྲོ་མ་ཐུབ། དེ་ད་དེ་འཕེལ་རྒྱས་བཟོ་མ་ཐུབ། དེ་ཡིན་ན་འོང་དཀའ་ངལ་ཆེ་བོ་རེད་ལེ། ད་ཁྱེད་རིག་གནས་འདི་དཔེ་མི་སྲིད་ཡག་པོ་རེད། ད་ཁྱེད་མུ་མཐུད་དུ་རྒྱུན་འཛིན་བཟོ་དགོས་ཟེར་ན་འགྲིག་ས་མ་རེད་བསམ། ཅི་རེད་བཤད་ན་ཁོ་ཚོ་འཚོ་བ་བྱེད་གི་རེད། ཁོ་ཚོ་ལ་དཔལ་འབྱོར་ཡོད་གི་རེད། དེ་མེད་ན་ཤི་རེད། ད་ང་བོད་ཡིན། ཨ་ཡ་ང་རིག་གནས་རྒྱུན་འཛིན་འདི་ལྟར་བཟོ་གི་འདི་ངའི་འགན་ཡིན་ཟེར་དེ་འདྲའི་བཟོ་ན་ཡག་ས་མ་རེད་བསམ། དེ་ཁོ་ཚོ་གི་ད་དེ་འདི་ངའི་ལས་གཞི་ཅ་ལག་དེ་ཚོང་མི་ཚོང་སོང་དེ་ཤི་སེམས་ནད་ཆེ་པོ་ཅིག་བཟོ་གི་ན་ཁོ་ཚོ་ད་བདེ་མོ་ཅིག་མ་རེད། འགའ་རེ་ཁ་འགི་མི་འགའ་རེ་ལག་འགི་མི་ཟེར་ཉེ་ན་ཕ་ཡི་གི་སྐད་བཤད་ན། ལག་བཟོ་པ་ལག་བཟོ་བཟོ་ད་ང་ཁོ་ཚོ་ངེད་ཚོ་ཕ་རྒན་འདྲ་གཉིས་པོ་འདྲ་དེ་མིན་ལག་བཟོ་པ་20་30་ཁོ་ཚོ་གི་གཙོ་བོ་ལག་འགི་ཅི་རེད། ད་ང་འགི་ཆེ་བ་ཁ་འགི་ཅི་ད་ལྟ་འདི་འདྲ། ཟླ་བ་སྒྲོལ་མར་དགའ་ཕྱོགས་གཞན་ཞིག་ཡོད་པ་ནི། ཕ་ཡུལ་གྱི་སྲོལ་རྒྱུན་ལག་ཤེས་འདི་དག་བརྙན་ཕབ་བྱ་རྒྱུ་དེ་ཡིན། སྔོན་ཆད་ཁོ་མོས་ཕ་ཡུལ་གྱི་འབག་བཟོའི་སྐོར་གྱི་དངོས་བཤུས་གློག་བརྙན་ཞིག་ཕབ་སྐྲུན་བྱས་ཏེ་རྒྱལ་སྤྱིའི་སྟེང་ནས་བྱ་དགའ་བླངས་མྱོང་ཞིང་། ད་ལྟའང་ཁོ་མོའི་ཁོམ་ལོང་འདྲ་བྱུང་བས་རང་གི་ཕ་ཡུལ་གྱི་སློབ་གསོ་དང་ལག་ཤེས་སྐོར་གྱི་བརྙན་ཐུང་མང་པོ་ཞིག་རིན་མེད་ངང་བརྙན་ལེན་སྒྲིག་བཟོ་བྱེད་མུས་ཡོད། ད་ང་འདྲ་གྱི་ན་འདི་འདྲ་རྫ་མ་ལས་མི་རེད། རྫ་མ་ལས། ལག་པ་གི་ད་ཡང་ལས་ཤེས་རེད། དེ་ང་འདྲ་ཡིན་ན་དེ་མིན་གི་ཅི་ཚོང་ལས་ར་དང་སྤྲང་ཅི་ཤེས་ལ་མ། དེ་ནི་བདག་འདྲ་མ་གི་རོགས་པ་བཟོ་ཕྱིར་བཙོང་རོགས་བཟོ། དཔེར་ན་ཡིག་ཆ་འདྲ་གློག་བརྙན་འདྲ། འོ་དེ་ནོ་ཚང་མ་མི་གི་ལས་རོགས་ཤི། ཕལ་ཆེར་ཡི་གེ་འདྲ་ད་དེ་འདྲ་ལས་གླ་ཆ་ལེན་ནི་མ། ང་སྒེར་གི་ཚད་ལ་མ་ད་ལུང་པ་འདི་ནང་ལ་བཟོ་ལས་པ་ཕལ་ཆེར་ཚང་མ་བཟོ་ཟེར། ད་ང་དུས་རྒྱུན་འདྲ་བྱས་ན་ད་མི་ཤེས་ལུང་པ་གི་སྐོར་ལ་ད་བརྙན་ཐུང་འདྲ་ལས་དགའ་མོ་ཡོད་མི་ཚང་མ་ཤེས་རེད། དེ་ག་ཚོད་ལག་བཟོ་པ་ཡིན་ན་འདྲ་དེ་རྒྱལ་ཁབ་ལས་གཞི་ཡིན་ན་འདྲ་ཁོ་ཚོ་གི་ད་བརྙན་ཐུང་སྐོར་ལ་དེ་རོགས་པ་འདྲ་གི་ཡོད་འདུག་དེ་ང་ས་བརྩེ་བ་རེད། རྒྱལ་སྟོན་དུས་ཆེན་གྱི་སྐོར་གྱི་གློག་བརྙན་ཐུང་ཐུང་ཅིག་རེད། སློབ་མ་རྣམས་ཀྱིས་དེ་ང་ཁྱོད་ལ་དགའ་མེས་རྒྱལ་གྱི་གླུ་ཟེར་གླུ་ཅིག་ཡོད་ལེ། དེའི་རྒྱབ་ལྗོངས་ཤིག་ལ་སྐོར་གྱི་དེ་ཚོ་རྒྱལ་སྟོན་དུས་ཆེན་དེ་དྲན་རྟེན་འདྲ་ཅིག་དེ་འདྲ་ཅིག་ལོས་ཡོད་རེད། ད་འདི་འདྲ་ཅིག་སྐུ་འདྲ་ཅིག་ལས་དགོས་ན་ཕལ་ཆེར་ཟོང་འདྲ་མི་འདྲ་ཟོང་འདི་འདྲ་འདྲ་མི་འདྲ་200་ཁ་ལྷག་ཡོད་གི་རེད། དང་མོ་གཅིག་གི་སྒྲིག་གི་རེད་ཟེར་ན་དེ་རྩི་ལྕགས་ཟེར་ལེ་འདི་འདྲ་ཅིག་གི་ད་ཨུ་སུ་ཤི་རེད། ཚང་མ་གཅིག་བརྡུང་དེ་འཇོ་ལྕགས་ཅིག་ཟེར་འཇམ་པོ་ཅིག་གི་ཟོང་ཅིག་གི་མ་ཁ་ཤས་བྱས་དེ་སྣ་བའི་རི་མོ་དེ་ལ་རྒྱག་གི་རེད། ད་ཁོ་འདྲ་ཅིག་འདྲ་ཡིན་ན་ལ་དེའི་སྒྲིག་འགའ་ཞིག་སྐོར་ལ་ལོ་ངོ་20་ཚད་ཀྱི་ཉམས་མྱོང་ཡོད་ཚར་རེད་གོ། ལོ་20་ཚད་སྒྲིག་ཚར་ར། ལོ་20། ལོ་30་ཚད་ཅིག་གི་ཉམས་མྱོང་ཡོད་རེད། ཕལ་ཆེར་ལོ་10་ཡ་ཏོག་ཞིག་ཉམས་མྱོང་མེད་ན་དེ་སྐུ་འདྲ་སྒྲིག་ས་ལ་ད་འོང་ཉམས་མྱོང་གི་འདང་ལེ་མ་རེད། ངས་བསམ་ན་མི་རེ་ལ་ལམ་ཁ་ཁ་རེ་ཡོད་རྒྱུ་རེད་བསམ་འདུག་ད་ཁྱོད་ཀྱིས་ལས་ཀ་འདི་ལས་ན་ཡག་རྒྱུ་དང་འདི་ལས་ན་མ་ཡག་རྒྱུ་དེ་འདྲ་ཡོད་ས་མིན་གི་བསམ་འདུག་ད་ང་ད་ལྟ་ལས་རྒྱུ་དེ་རིག་གནས་ཀྱི་རྒྱུན་འཛིན་བཟོ་རྒྱུ། མ་ཕ་ཡུལ་ལ་འོ་ཡ་དཔལ་འབྱོར་གྱི་ཐོག་ལ་རྒྱབ་སྐྱོར་བཟོ་རྒྱུ། དེ་འདྲ་བྱས་ཡོང་དུས་ད་དེ་ཁ་ཤས་ཀྱི་དགའ་ཤོས་ཀྱི་ལས་ཀ་ཅིག་ར། ད་འདི་གི་ལས་ཀ་འདི་ལས་དུས་ང་ལ་ད་རྒྱ་གར་གྱི་ལས་གཞི་པ་ཅིག་རེད་མ་ཐེ་སོང་ན་དེ་འདྲ་སྐོར་ལ་འཇལ་པ་མིན་གི། ཡང་ཅིག་ཡང་ཅིག་པ་ཅིག་ཚོང་རའི་ལམ་ཁ་རིམ་གྱིས་ཡར་རྒྱས་བྱུང་བ་དང་བསྟུན་ནས། ད་ལྟ་ཁོ་མོའི་ཀུང་སིའི་གཞི་རྒྱ་ཡང་ཇེ་ཆེར་སོང་སྟེ། ས་གནས་ཀྱི་ལག་ཤེས་པ་40་རྩ་གྲངས་ལས་གྲྭ་གཅིག་ཏུ་འདུས་ཡོད། བཟོ་གྲྭ་འདིར་ཐོག་མའི་གནས་སྐབས་སུ་ལག་ཤེས་པ་30་ཙམ་ལས་མེད་ནའང་། ལོ་འདི་ཚོར་རྒྱལ་ཁབ་ཀྱི་སྲིད་ཇུས་རབ་དང་རིམ་པ་དངོས་འབེབས་བྱུང་བར་བརྟེན་ནས་མགྱོགས་མྱུར་འཕེལ་རྒྱས་སུ་ཕྱིན་ཏེ། ད་ལྟ་ཆེད་ལས་བཟོ་གྲྭ་འདི་ནི་ཡུལ་འདིའི་ལག་ཤེས་པ་མང་པོ་ཞིག་གིས་འཚོ་བའི་ཡོང་སྒོ་བཙལ་སའི་གནས་མལ་དྲོན་མོ་ཞིག་ཏུ་གྱུར་ཡོད། ད་ང་འདྲ་ན་འགའ་བཟོ་ཡི་གེ་ལོ་ཕལ་ཆེར་10་གི་ཙམ་སྐྱེ་ང་ཚེ་རིང་འགྲོ་ཟེར། དེ་ནས་ད་འདི་ནང་ཚུར་ལས་ཀ་ལས་ཡིན་འདྲ་ན་ལོ་8་ཙམ་ཅིག་9་ཙམ་དེ་ཙམ་ཅིག་རིང་འགྲོ་ཟེར། 8་9་ཙམ་ཅིག་གཞུང་བཞིན་ལོ་7་ཙམ། དེའི་ནང་ལ་འདྲ་ཅིག་ན་ལོ་4་རིང་འགྲོ། དེ་དང་པོ་འདྲ་ཅིག་བཙལ་ན་ཉིན་རེ་780་རེད། དེ་མི་རེ་མི་རེ་ཞེས་པ་འདི་དེ་130་ཞིག་དེ་དང་པོ་འགོ་བཙུགས་ལས་ད་ར་ཉེ་ཚོ་ས་ལས་ཀ་ལས་འདུག་མི་རེ་ལ་ཉིན་རེ་སྒོར་མོ་50་དང་80་འདྲ་འདྲ་ཤོག་དེ་200 300 400་ཞིག་དེ་མུ་མཐུད་ནས་ར། མུ་མཐུད་ནས་ཆེ་འགྲོ། ད་ལྟ་ལོ་རེ་གི་ནང་ལ་ཕལ་ཆེར་མི་རེ་ལ་མི་གླ་ཆེ་ཡ་ནང་ལ་ཁྲི་7 ཁྲི་8་ཀྱི་གླ་ཆ་ཡོད་ནི་རེད། དེ་ཆུང་ཡ་ནང་ལ་ཁྲི་2 3་ད་འགའ་རེ་ལོ་ཙམ་ཁེ་གི་འགའ་རེ་ལོ་མང་པོ་ཞིག་བསྡད་གི་དེ་འདྲ་ཞིག་ཉུང་ཉུང་ཞིག་ད་ལ་མི་ནི་ཁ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 ་བཟོ་འགྲོ་རེད། ད་འདི་ལ་འདྲ་བྱས་ན་ངེད་ཚོ་ཆེད་ལས་ཀྱི་ད་ཐད་ཀར་ཅ་ལག་ནང་བསྐུར་ས་རེད། ད་ངེད་ཚོ་གཟའ་འཁོར་གཅིག་གི་ནང་ཐེངས་མ་གསུམ་རེ་འདི་གི་བསྐུར་ནི་རེད། ད་ལྟ་འདྲ་བྱས་ན་ད་ལོ་གཟའ་མཇུག་ལ་ཧྲང་ཧའེ་ལ་ཧྥང་ཏེན་ཞིག་ཡོད་ར། ངེད་ཚོ་ཐད་ཀར་ཐེངས་རེ་ཚོ་ཤིང་ཧོན་ད་ཧྲང་ཧའེ་ལ་ཕར་བསྐུར། དེའི་ཐོག་ལ་དེ་ཚར་དུ་ངེད་ཚོ་ཧྥང་ཏེན་ཞིག་བརྒྱུད་ཅ་ལག་བཙོང་རྒྱུ་རེད་དེ་འདྲ། ད་མ་འོངས་པ་ཆ་གི་ཤི་རེ་ཆ་གི་འདི་ཡིན་ཟེར་མི་ཤེས། ཆ་གི་འདྲ་ཆེ་གྲོང་ཆེ་མེད། ད་མུ་མཐུད་དུ་ཆེད་ལས་ཀྱི་ལག་བཟོ་འདི་ཡང་མུ་མཐུད་དུ་འཕེལ་རྒྱས་བཟོ་རྒྱུ། དེ་མི་ཚད་དུ་དེ་ལག་ཤེས་རྫོང་སར་གི་ཕྱོགས་འདྲ་བྱས་ན་ལག་ཤེས་ཆེད་ལས་ཀྱི་ལག་བཟོ་ཁང་ཁེ་རི་མ་རེད། ད་ལྟ་ལག་བཟོ་ཁང་འདྲ་མི་འདྲ་16་17་ཅིག་ཡོད་རེད། དེ་མ་འོངས་པ་ཁོ་ཚོ་མུ་མཐུད་ན་ཡག་པོ་རེད་འདྲ་ནི་ཤེས་ཏེ། རེ་ཨ་ཡེ་སི། ཟླ་བ་སྒྲོལ་མ་ནི་ལག་ཤེས་པའི་ཁྱིམ་ཚང་ནས་སྐྱེས་པ་ཞིག་ཡིན་པས། ཁོ་མོས་ཆུང་དུས་ནས་ལག་ཤེས་མ་བསླབས་ཀྱང་། ཐོག་མ་ནས་ཕ་ཡུལ་གྱི་ལག་ཤེས་རིག་གནས་འདི་ལ་བརྩེ་བ་ཤིན་ཏུ་ཟབ་མོ་ཆགས་ཡོད། དེའི་རྐྱེན་གྱིས་ཁོ་མོ་ས་གང་དུ་སོང་ཡང་། གནས་གང་ནས་བསྡད་ཀྱང་རང་ཉིད་ཀྱི་ཡིད་ལ་བརྣག་ཡོད་པ་ནི། ཕ་ཡུལ་གྱི་ལག་ཤེས་འདི་དག་ཇི་ལྟར་རྒྱུན་འཛིན་དང་གང་ལྟར་མ་ཉམས་གོང་འཕེལ་གཏང་རྒྱུ་དེའོ།